བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་འཁུར་དམ་འབུལ་ཞུས་རྗེས་དེ་རིང་ཉིན་གྲངས་100་ཧྲིལ་པོ་འཁོར་གྱི་ཡོད་རེད། བཅར་འདྲི་ལས་རིམ་འདི་བོད་ཀྱི་བརྙན་འཕྲིན་གཟིགས་མཁན་བོད་མི་ཡོངས་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་རེད། བོད་ཀྱི་གནད་དོན་ཐོག་ལ་ཐུགས་སྣང་ཡོད་མཁན་ཕྱི་ནང་ཡོངས་ལ་ཁྱབ་ཐུབ་པའི་ཡིད་ཆེས་ཡོད། ཐོག་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འཁུར་ཞུས་ཏེ་ཉི་མ་100་ཧྲིལ་པོ་འཁོར་གྱི་ཡོད་རེད་གོ། ད་འདི་འདས་པའི་ཉིན་གྲངས་འགའི་རིང་ལ་ཡང་སྐུ་ངོ་མཆོག་གིས་དེ་སྔའི་འཆར་སྣང་རེད། ད་ག་ནང་བཞིན་དངོས་སུ་ལས་དོན་ཐོག་ལ་ཞུགས་ཏེ་ཕྱག་ལས་གནང་པའི་འདི་གཉིས་ཀྱི་ནི་ཉམས་མྱོང་སྐོར་ལ་གསུང་རོགས་གནང་ངོ་། ད་ད་ལྟ་བར་དུ་ཐོག་མའི་སོ་སོའི་བསམ་བློ་བཏང་བ་ནང་བཞིན་བྱས་ནས་དེ་དང་མི་མང་ལ་ཁས་ལེན་ཞུས་པ་ནང་བཞིན་བྱས་བྱས་ལས་ཀ་ཡག་ཐག་ཆོད་ཞིག་འགྲོ་གི་འདུག་བསམ་གྱི་འདུག་བསམ་བློའི་ནང་ཡོད་པ་ནང་བཞིན་བྱས་བྱས་བང་སྒྲིག་བྱས་ད་ལྟ་བར་དུ་ཟླ་བ་3་རིང་ག་ད་ཉི་མ་100་རྣམ་པ་ཚོ་རྩིས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་བར་དུ་ཞིག་གི་དེ་སྒྲིག་འཛུགས་ལས་དོན་བྱེད་ཕྱོགས་རེད། ཨ་ནི་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་བྱེད་ཕྱོགས་གང་ཅིའི་ཐོག་ལ་ཡ་བསམ་པ་ནང་བཞིན་ཅིག་བྱུང་སོང་ཞུ་ཡ་ཡིན། ལགས་རེད། ད་སྐུ་ངོ་མཆོག་གིས་དེ་སྔ་ནས་གསུང་གི་ཡོད་རེད། ཨ་ནི་ཆབ་སྲིད་ཐོག་ལ་ཨ་ནི་ནུས་པ་སྤུངས་ཀྱི་ཡིན་ལས་ཡུན་རིང་དེ་ལ། ཨ་ནི་ད་ད་ལྟ་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཡིན་ན་ཨ་ནི་ཆབ་སྲིད་ཐོག་གི་ད་གལ་ཆེ་ཤོས་དེ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་ཆགས་ཀྱི་ཡོད་དུས་དེའི་ཐད་ལ་སྐུ་ངོ་མཆོག་གིས་ཨ་ནི་འཆར་གཞི་ག་འདྲ་འདྲ་བོ་ཞིག་བང་བསྒྲིགས་ཡོད་ན། ད་དེ་ཚོ་ད་ལྟ་ཞིབ་ཚགས་པོ་བྱས་ནས་ཞུ་ཐུབ་ཡ་ཁག་པོ་རེད། སྤྱིར་བཏང་གི་ད་དེ་སྔ་ཡུན་རིང་པོ་ཐེངས་མང་པོ་ཞུས་ཟིན་པ་རེད། གཙོ་བོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་སྲིད་བྱུས་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད་ལ། མི་མང་གི་མངོན་འདོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་ལ་ཕར་གང་སྙོབ་ཐུབ་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་བོད་དཀའ་རྙོག་སེལ་ཡ་ཡོད་མ་རེད། དེ་ཡིན་པའི་སོང་ཙང་འདི་ཐབས་ཤེས་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ཅིག་ད་ལྟ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་སྔ་ཡོད་བསྡད་པ་དེ་ད་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་16 17་ཆགས་བསྡད་ཤག་དེ་ཡིན་ཙང་ད་ཚོགས་ཆུང་གི་ངོ་བོ་མིན་པ་ཚོགས་ཆེན་ངོ་བོ་བཟོ་འདྲ་ཆགས་བསྡད་ཡོད་དུས། འདི་མ་དེ་དུས་བྱས་བྱས་ཨ་ནི་དེ་སྔ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡང་དངོས་གནས་དྲང་གནས་ཧུར་ཐག་པ་ཐག་གནང་ཡོད་རེད། སོ་སོ་སོའི་གི་ཅིག་རིག་པ་ག་རེ་ཡོད་པ་ཡིན་ན་ཚང་མ་འདོན་བྱས་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་གི་བོད་བསྟན་སྲིད་ཞབས་འདེགས་ཞུ་ཡོད་རེད། དེ་ཡིན་ན་ད་ད་ལྟའི་སྐབས་སུ་ང་ཚོ་དེ་ཕྲན་བུ་ཅིག་བཅོས་སྒྲིག་བྱས་བྱས་ནི་ད་བོད་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་བདེ་སྲུང་ལས་ཁུངས་ཀྱི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བདེ་སྲུང་ལས་ཁུངས་ལས་དོན་བྱེད་ཕྱོགས་ལ་ཡང་ཕྲན་བུ་ཅིག་བསྒྱུར་བཅོས་གཏང་དགོས་དེ་གི་བཏང་། དེ་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ད་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་གའི་ཚང་མ་ལོག་མཁོ་སྒྲུབ་གནང་མཁན་དེ་ཡིན་པ་སོང་ཙང་། ཨ་ནི་ཕྱི་དྲིལ་དྲུང་ཆེ་དང་ད་དེ་གཉིས་གཉིས་ཀྱི་གནས་ཚུལ་ག་རེ་བྱུང་པ་དེ་གའི་དེ་ད་གནས་ཚུལ་དཔྱད་པ་བྱེད་ཡ་དང་དེ་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གནང་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཨ་ནི་བཀའ་དྲུང་ཡིག་ཚང་ནང་ལ་ཡང་ཆེད་མངགས་ད་ཆབ་སྲིད་དྲུང་ཆེ་གི་ས་མིག་ཅིག་སྔོན་མ་ནས་ཡོད་བསྡད་པ་ཞིག་རེད། འདི་གལ་ཆེན་པོ་ཞིག་བརྩིས་བྱས། ཁོང་རྣམ་པ་བཞི་གི་གཏན་འཇགས་ཚོགས་ཆུང་ཞིག་དང་ཐབས་ཇུས་གཏན་འཇགས་ཚོགས་ཆུང་ཞེས་བྱས་འདུག་བྱས་ནས་བཅོས་སྒྲིག་བྱས་ཡོད་རེད། ཨ་ནི་ལྷན་ཁང་ཁག་གི་ད་ཆབ་སྲིད་དང་འབྲེལ་བའི་ལྷན་ཁང་ཁག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི། ཨ་ནི་གཅིག་གཅིག་ཕན་ཚུན་འབྲེལ་བ་བཟང་རུ་བཏང་ཡ་དང་གཅིག་གཅིག་གི་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་ཀྱི་ཡོད་མེད་གནས་ཚུལ་གང་ཐོབ་པ་དེ་ག་དེ་ད་ཅིག་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ། འདི་བྱེད་ཡ་དང་ད་ད་ལྟ་ལས་གཞི་ཡོང་རྒྱུ་བསྡད་པ་འདི་གང་ལྟར་བོད་རྒྱའི་དཀའ་རྙོག་འདི་སེལ་མ་ཚར་གྱི་བར་དུ་བོད་ནང་ལོགས་ལ་ཡང་དངོས་ཡོད་གནས་ཚུལ་ག་རེ་བྱུང་གི་ཡོད་པ་འདི་གའི་འདི་ཞིབ་འཇུག་ཚད་ལྡན་བྱས་བྱས་རྒྱལ་སྤྱིའི་སྤྱི་ཚོགས་ལ་འཕྲོད་པ་བྱེད་ཡ་དང་དེ་ཡང་ད་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི། དེ་རྒྱལ་ཁབ་ཁག་མང་པོ་ཞིག་ནང་ལ་བོད་པ་སླེབས་བསྡད་ཡོད་རེད། དེ་གའི་དེ་ཕ་གིའི་མི་སེར་ཆགས་ཟིན་པ་དང་ཕ་གིའི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་པ་སྐད་ཡིག་ཤེས་ཀྱི་ཡོད་པ་དེ་གའི་ཚང་མ་ང་ཚོའི་མིའི་ནུས་སྟོབས་ཆགས་ཀྱི་ཡོད་རེད། ད་མིའི་ནུས་སྟོབས་གང་ཡོད་པ་འདི་ད་བེད་སྤྱོད་ཡག་པོ་ཞིག་གཏང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་གཙོ་བོར་གཞོན་སྐྱེས་ད་གཞོན་སྐྱེས་གཙོ་བོ་གྱུར་པའི་གི་ད་བོད་རིགས་གཞོན་པ་སུ་ཡིན་པ་ཡིན་ནའི་ཁོ་བོད་དོན་གྱི་ཐོག་ལ་ཡ་དུས་ཚོད་བཏང་ཐུབ་མཁན་ཞིག་ཡིན་པ་ཡིན་ན་ད་བོད་དོན་དང་བླངས་ཞབས་ཞུ། ད་དེ་སྔ་མི་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་ཡོད་ན་ཕྱི་དྲིལ་བཀའ་བློན། ཕྱི་དྲིལ་ལས་ཁུངས་ཡོད་ན་ཕྱི་དྲིལ་ལས་ཁུངས། དེའི་ཁྱབ་ཁོངས་ཀྱི་དོན་གཅོད་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོག་གི་འགན་བཞེས་གནང་གི་ཡོད་རེད། ད་དེའི་ཐོག་ལ་ཡང་ང་རང་ཚོ་གཞོན་སྐྱེས་དེ་གས་དེ་སྣེ་ཁྲིད་བྱས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཤུགས་ཆེར་བཏང་ཐུབ་པ་ཡིན་ན། ཨ་ནི་དེ་རང་བཞིན་གྱིས་ད་ཁོ་ཅིག་ང་ཚོའི་ད་ལྟའི་ལས་འགུལ་གྱི་ད་ཅིག་ག་རེ་ཟེར་དགོས་རེད། ལྡབ་མང་པོ་ཤུགས་ཆེར་བཏང་ཐུབ་ཡ་གི་ནུས་པ་དེ་ཡོད་རེད། ཨ་ནི་དེའི་རྗེས་སུ་ད་ལོ་རྗེས་མ་ནས་བྱས་བྱས་གང་ལྟར་དོན་གཅོད་རྣམ་པ་ཚོ་སོ་སོ་སོའི་གི་ཁྱབ་ཁོངས་ཀྱི་གཞུང་དང་གྲོས་ཚོགས། ཨ་ནི་བློ་འདོན་ལྟེ་གནས་ཁང་ད་think tank ཟེར་ཡ་དང་། ཨ་ནི་བརྒྱུད་ལམ་ཁག་མི་ཌི་ཡ་དེ་ཚོ་ལ་ཡང་འབྲེལ་བ་བྱས་ཏེ་ཤུགས་ཆེ་ཞིག་བྱས། བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་འབྲེལ་བ་བྱས་ཚོ་ཡང་ཆེད་མངགས་མི་བསྐོ་དགོས་ཡིན་ནས་བསྐོས་བྱས། འདུག་བྱས་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་འདི་ཕར་ཅིག་ལྡིར་ས་གཅིག་ལ་ཕར་ལྡིར་ནས་ཨ་ནི་བྱས་པ་ཡིན་ན་ཏན་ཏན་ནུས་པ་ཆེ་བ་ཐོན་གྱི་རེད་བསམ་གྱི་འདུག་དེའི་ནང་ལོགས་ནས་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཅིག་ད་ལྟ་གཞོན་སྐྱེས་གཙོ་བོ་གྱུར་པའི་གི་བོད་དོན་ཞུ་གཏུག་བྱེད་མཁན་རེད། ཁོང་རྣམ་པ་ཚོས་ཀྱི་ཞུ་གཏུག་གི་ལས་འགུལ་ཡག་པོ་སྤེལ་ཡོང་དུས་ཙམ་པ་ལ་ཡང་དཔལ་འབྱོར་གྱི་འགྲོ་གྲོན་དེ་ནས་དགོས་ཀྱི་ཡོད་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོས་རོགས་བྱེད་ཡ་བྱས། ཨ་ནི་དེའི་སྒང་ལ་བོད་དོན་རྒྱབ་སྐྱོར་ཚོགས་པ། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་དོན་གཅོད་རྣམ་པ་ཚོ་འདུག་ཕྱིན་ད་གང་ལྟར་ཅིག་ང་ཚོའི་གི་ནུས་པ་གང་ཡོད་པ་འདི་གའི་ཚང་མ་ལོ་གཅིག་ལ་ཕར་སྤུངས་ཐུབ་ཡ་དང་ཁྲིད་ཐུབ་ཡ་གི་བསམ་བློ་དེ་འདྲ་ཅིག་འཁྱེར་བྱས་ད་ལས་རིམ་འདུག་ཅིག་བང་བསྒྲིགས་བསྡད་ཀྱི་ཡོད་རེད། ད་ལྟ་ཟིན་པ་དེ་ཕྱི་དྲིལ་ལས་ཁུངས་ནང་ལ་ཡ་གྲ་སྒྲིག་བྱེད་དགོས་ཡ་དེ་གའི་བྱས། ཨ་ནི་གཞོན་སྐྱེས་ཀྱིས་འདི་བྱས་ཏེ་ང་ཚོ་ཟླ་བ་གཅིག་གཉིས་ནང་ལོགས་ལ་མར་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ནས་ཨ་ནི་མང་ཚོགས་ག་ཚོད་ཅིག་མཉམ་ཞུགས་བྱེད་ཀྱི་འདུག་དེ་ཚོ་བལྟས་བྱས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཁྱོན་ཡོངས་ལ་ལས་འགུལ་སྤེལ་ཡག་གི་ད་འོག་གྲབས་འདྲ་བོ་ཞིག་འདུག་སེ་བསྒྲིགས་བསྡད་ཡོད་རེད། ལགས་རེད། ལགས་རེད། ད་ལྟ་གོང་གསུངས་པ་ནང་བཞིན་རེད། ད་ཕྱི་ལོ་2010་ལོ་ནས་བཟུང་བྱས་འདས་པའི་ལོ་11་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་ཐོག་ལ་ཡ་ད་དམིགས་བསལ་གྱི་ཡ་ལན་དེ་འདྲ་གང་ཡང་བྱེད་ཀྱི་མེད་དུས། ཨ་ནི་ད་ལྟའི་ཆ་ལ་སྐུ་ངོ་མཆོག་གིས་བོད་རྒྱ་ཞི་མོལ་གྱི་གནས་སྟངས་ཐོག་ལ་ཡ་ད་རེ་བ་ག་འདྲ་འདྲ་བོ་ཞིག་སྐྱོན་གནང་གི་ཡོད། གལ་སྲིད་ཞི་མོལ་གྱི་ད་ཅིག་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ཨ་ནི་སྐུ་ཚབ་སུ་ཕེབས་ཀྱི་རེད། ད་ང་ཚོ་རེ་བ་དེ་མུ་མཐུད་ནས་རྒྱབ་དགོས་ཀྱི་རེད་མ་གཏོགས་ཅིག་གི་རེ་བ་མེད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་བརླག་ཚར་བ་རེད། དེ་ཡིན་ཙང་རེ་བ་རྒྱག་གི་ཡོད། ད་ནང་བཞིན་ཅིག་གདེང་ཚོད་ཡོད་བྱེད་ཀྱི་ཡོད། ད་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་དཀའ་རྙོག་དེ་དཀའ་རྙོག་ཡིན་པ་ཅིག་ངོས་འཛིན་བྱེད་ཡ་དང་། བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་པ། བོད་ཙམ་དུ་མ་རེད། ད་ཡུ་གུར་ནང་ལ་གནས་ཚུལ་ཡོད་རེད། སོག་པོ་ལ་གནས་ཚུལ་ཡོད་རེད། ཧོང་ཀོང་ལ་གནས་ཚུལ་ཡོད་རེད། མང་པོ་ཞིག་གནས་ཚུལ་ཡོད་དུས་ཙམ་པ་དེ་ཚོ་དཀའ་ངལ་སེལ་དགོས་ཡ། དེའི་ངོས་འཛིན་པའི་ཐོག་ནས་ཨ་ནི་ད་ཨིན་ཇིའི་སྐད་ནང་མ་སོང་ནས་political will་དེ་ཡོད་ན། ཆབ་སྲིད་ཀྱི་འདུན་པ་དེ་ཡོད་ན། ཨ་ནི་ད་ང་ཚོ་སེལ་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་བར་ལམ་ནས་བརྡ་ལན་འདྲ་པོ་དེ་འདྲ་ཕྲན་བུ་ཕྲན་བུ་འབྱོར་ཡོང་གི་འདུག་ཡིན་ནའི་དེ་གས་དེ་ད་ཁུངས་ལྡན་ག་ཚོད་ཡིན་དང་མིན་དང་དེ་ཚོ་ང་ཚོ་ལྟ་ཡ། ད་ཡིན་ནའི་ཕྱི་མ་རེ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 ་ཕྱི་མ་ཇི་བཞིན་ག་རེ་ག་རེ་ཡིན་མིན་དེ་ད་ལྟ་ཞུ་མ་དགོས་པ་བྱས། འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོས་དེང་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ལྟར་རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་ང་ཚོ་འགྲོ་ས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་མཉམ་དུ་ང་ཚོས་ཅིག་བོད་དོན་གྱི་མཐར་ཐུག་གི་ཐབས་ལམ་ཅིག་མ་རྙེད་བར་དུ་ང་ཚོ་ལས་འགུལ་སྤེལ་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་ནང་ལ་ཡོད་མཁན་བོད་མི་གི་མགྲིན་ཚབ་བྱེད་ཡ་དང་བོད་ནང་ལོགས་ལ་གནས་ཚུལ་ཉམས་ཞིབ་བྱེད་ཡ་དང་དེ་ཚོའི་ཐོག་ལ་ང་ཚོ་མུ་མཐུད་ཆད་མེད་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ང་ཚོ་ཐུགས་ཐག་བསྡད་བསྡད་པའི་འགྲིག་ཡ་ཡོད་མ་རེད། དེ་ཡིན་ཙང་དེའི་སྒང་ལ་ཡང་ཤུགས་ག་ཚོད་ཐུབ་ཐུབ་ཅིག་རྒྱབ་ཡ་དང་ང་རང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་གས་དེ་ཆ་ཚང་ཞིག་ཨང་གསར་བྱས་བྱས་འདུག་བྱེད་ཡ་གི་བང་འདྲ་པོ་ཅིག་ཆ་ཚང་ཞིག་འདུག་སེ་བསྒྲིགས་བཞག་ཡོད། ག་དུས་ཅིག་རྒྱ་ནག་གཞུང་ངོས་ནས་སྐད་ཆ་བཤད་ཡ་འདོད་པ་བྱུང་བ་ཡིན་ནའི་འདུག་སེ་རེད། ད་སྐུ་ཚབ་ཟེར་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་པ་ཅིག་ང་ཚོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། སྐུ་ཚབ་ག་དུས་བསྐོ་དགོས་ཀྱི་འདུག་སུ་བསྐོ་དགོས་ཀྱི་འདུག་དེ་ཚོ་ཚང་མ་ལོ་ཞིབ་ཚགས་པོ་བྱས་བྱས་ཅིག་ད་བོད་རྒྱའི་ཕར་ཕྱོགས་ནས་རྒྱ་ནག་ནས་ཡ་ལན་བྱེད་སྟངས་ལ་དཔག་པའི་གི་ཨ་ནི་ང་ཚོ་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་རེད། ད་ཁོང་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གི་བྱ་སྤྱོད་ཀྱི་རྐྱེན་པས་རེད། ཨ་ནི་ལྷག་པར་དུ་ཏོག་དབྱིབས་གཉན་རིམས་ཁྱབ་གདལ་འགྲོ་བཞིན་པའི་ད་འདིའི་དཀའ་ངལ་ལ་རྐྱེན་པས་ཨ་ནི་འཛམ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་རྒྱ་ནག་གཞུང་ལ་ལྟ་ཕྱོགས་དེ་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། ལྷག་པར་དུ་གནས་ཡུལ་གྱི་རྒྱལ་ཁབ་རྒྱ་གར་ལྟ་བུ་ཆ་མཚོན་པ་ཡིན་ན། ཉེ་ལམ་ཨ་ནི་རྒྱ་གར་གྱི་སྲིད་བློན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལོགས་ལ་ཡིན་ན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ད་དེ་སྔ་དང་མ་འདྲ་བ་དེ་ད་འཛེམ་ཟོན་ཉུང་བ་བྱས་བྱས་ནས་ནི་བོད་དོན་ཅིག་གླེང་སློང་དེ་འདྲ་མང་པོ་གནང་གི་ཡོད་རེད། དེ་འདྲའི་གི་དུས་སྐབས་འདི་ལ་ཡ་ད་ཅིག་གོ་སྐབས་འདི་དམ་འཛིན་གནང་བ་བརྒྱུད་བྱས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ད་ཅིག་གོ་སྐབས་འདི་དམ་འཛིན་གནང་སྟངས་ཐོག་ལ་ལམ་སྟོན་ག་རེ་ཡོད་དགོངས། རེད། ད་རྩ་བའི་ཆ་ནས་ང་ཚོ་ད་ད་ལྟ་བར་དུ་རྒྱབ་སྐྱོར་ཤུགས་ཆེ་ཤོས་སུ་རུ་བ་དེ་རྒྱ་གར་དང་ཨ་མི་རི་ཀ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཞིབ་ཕྲ་མར་འགྲོ་མ་དགོས་ཐོག་ནས་རྒྱ་གར་དང་ཨ་མི་རི་ཀ་མཉམ་དུ་ད་ལྟ་ང་ཚོ་འབྲེལ་བ་མུ་མཐུད་ནས་ཡག་ཐག་ཆོད་ཡོང་བསྡད་ཡོད། ད་ཨ་མི་རི་ཀ་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་གང་མྱུར་ཅིག་གཏན་འཁེལ་བ་ཡིན་ན་ང་ཚོ་དེ་ཡང་མཇུག་སྐྱོང་བྱེད་ཡ་ལས་ཀ་མང་པོ་ཞིག་ཡོད། འོ་དེ་ག་ཅིག་བང་སྒྲིག་དང་སྒྲིག་བཞིན་པ་རེད། དེ་ཡིན་དུས། ད་ད་ལྟའི་གི་དུས་ཚོད་དེ་ལ་ཡང་རྒྱ་གར་དང་ཨ་མི་རི་ཀ་ཙམ་དུ་མ་ཡིན་པའི་གི་ཡོ་རོབ་ཁུལ་ལ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་ནག་ལ་ལྟ་སྟངས་དེ་འགྱུར་བ་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་ཡིན་ཙང་ཡོ་རོབ་ཁུལ་ལ་ང་ཚོ་ཤུགས་རྒྱག་དགོས་ཡ་དེ་གནད་འགག་འདྲ་བོ་ཆགས་བསྡད་ཀྱི་ཡོད་དུས། ད་ཕྱི་ཟླ་10་པ་ནས་བྱས་བྱས་ཡོ་རོབ་ཁུལ་ཕར་ཅིག་བཅར་ཡ་གི་བང་འདྲ་ཞིག་སྒྲིག་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ཨ་རིའི་དམིགས་བསལ་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་བསྐོས་པ་ཡིན་ན་ཨ་རི་ལ་ཕར་བཅར་ཡ་གི་བང་ཞིག་འདུག་བཞིན་སྒྲིག་བསྡད་ཀྱི་ཡོད། ད་ད་ལྟའི་གོ་སྐབས་འདི་དམ་འཛིན་བྱེད་མ་ཐུབ་པ་ཡིན་ན། ང་ཚོ་ལོ་རྒྱུས་ནང་ལོགས་ལ་འགན་མ་འཁྱེར་བའི་གནས་སྟངས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་བརྒྱུད་ལམ་ཁག་དེ་ཚོ་ཡང་དཔེ་མི་སྲིད་ཀྱི་དོ་སྣང་ཆེན་པོ་སྔར་དང་མ་འདྲ་བ། དེ་ངས་འཇོན་བཞག་པའི་སྐད་ཆ་དེ་འདྲ་གང་ཡང་མ་རེད། གནས་སྟངས་རང་གི་དབང་གིས་ནི་རྒྱ་གར་བརྒྱུད་ལམ་ཁག་མང་པོ་ཅིག་ལ་ཡང་སྐད་ཆ་བཤད་ཡ་གོ་སྐབས་འདུག་བྱུང་སོང་། རྒྱལ་སྤྱིའི་བརྒྱུད་ལམ་ཁག་གི་མང་པོ་ཞིག་ནང་ལ་སྐད་ཆ་བཤད་ཡ་གོ་སྐབས་འདུག་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་བོད་རིགས་ཚང་མ་ལོག་གི་འགན་འཁྱེར་ཡ་དེ་ད་དུས་སྐབས་དེ་འདྲས་ཅིག་ལ། རྒྱ་ནག་ལ་ཡང་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལྟ་སྟངས་དེ་འདྲས་ཅིག་ཡོད་དེ་དུས་ཙམ་པ་ལ་ནི་བོད་དོན་རྒྱབ་སྐྱོར་འཚོལ་ཡ་ལ་སྔར་དང་མི་འདྲ་བའི་ཅིག་ལས་སླ་རུ་ཟེར་ནས་མི་འདུག་ད་སྟབས་བདེ་རུ་ཅིག་འགྲོ་བསྡད་ཡོད་རེད། ད་འདིའི་གོ་སྐབས་དེ་ང་ཚོ་མ་བརླག་པ་བྱས་བྱས། དེ་དུས་ངས་ད་གིན་གོང་དུ་ཅིག་ཞུས་ཡིན་བསམ་བྱུང་། བྱས་ཙང་ང་ཚོ་ད་སྤྱིར་བཏང་སྤྱི་ཚོགས་འགྱུར་འགྲོས་མང་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་བོད་པ་སླེབས་བསྡད་པའི་ནུས་པ་འདི་གས་དེ་ང་ཚོ་བེད་སྤྱོད་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་ཚོ་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡ་དེ་སྐོར་དེ་གསལ་བསྒྲགས་བྱས་བྱས་ཨ་ནི་བོད་མི་གཞོན་སྐྱེས་གཙོ་བོ་གྱུར་པའི་གི་བོད་པ་གང་མང་མང་ཅིག་གིས་མཉམ་ཞུགས་བྱས་ཐུབ་པ་ཡིན་ན། ད་ང་ཚོ་ད་ལྟ་ལས་ལྷག་ཅིག་གི་ལྡབ་མང་པོ་གི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཤུགས་ཆེར་བཏང་ཐུབ་ཀྱི་རེད་བསམ་པའི་རེ་བ་དེ་བརྒྱབ་བསྡད་ཀྱི་ཡོད། ད་ནང་བཞིན་གྱི་དོན་གཅོད་ཚོའི་ཕྱག་ལས་གནང་སྟངས་ཚོ་ཡིན་པ་ཡིན་ནའི་དེ་ལ་ཡ་བཅོས་སྒྲིག་ཕྲན་བུ་ཅིག་བྱས། ད་ད་ལོ་ལོ་རང་ཡོང་གི་མ་རེད། དེ་ཡིན་ནའི་ལོ་རྗེས་མ་ནས་བྱས་བྱས། གང་ལྟར་དོན་གཅོད་ཚོའི་ཕྱག་ལས་གནང་ཡ་དེ་གཙོ་བོ་དེ་སོ་སོ་སོའི་གི་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས་དང་བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོའི་སྒང་ལ་ཡང་ད་ལྔ་དེ་སྒང་ལ་ལས་ཀ་བྱེད་ཡ་གཙོ་བོ་སྒྲུབ་བྱེད། བོད་པ་ལ་འབྲེལ་བ་བྱེད་མཁན་དེ་ང་ཚོ་རིམ་པ་གཞན་པ་ཅིག་བོད་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོ་འབྲེལ་བ་བྱེད་ཡ་དེ་ཚོ་ང་ཚོ་རིམ་པ་གཞན་པ་ཞིག་བྱས་བྱས་འདུག་ཟེར་ནས་བང་བསྒྲིགས་བསྡད་ཡོད། དེ་ཙང་ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་དེ་ཡང་ང་ཚོ་ལ་ཡ་བར་ཆད་ཕྲན་བུ་ཅིག་ཆགས་བསྡད་ཡོད་རེད། ད་གང་ཉུང་ཉུང་ཅིག་གང་མགྱོགས་མགྱོགས་ཅིག་ཁོ་རང་ཚོ་ནང་ཁུལ་ཕར་ཚུར་གོ་བསྡུར་གནང་བྱས། གལ་སྲིད་ཡང་དུ་བ་ཅིག་བཀའ་ཤག་ངོས་ནས་མཐུན་འགྱུར་སྦྱར་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་ག་དུས་ནས་སྦྱར་ཡ་གི་འདོད་པ་ཡོད་ཟེར་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་ཙང་ཡང་ཁོང་རྣམ་པ་ཚོའི་གི་འདོད་པ་མེད་པ་ཅིག་ལ་བཀའ་ཤག་གིས་བྱེད་ཀྱི་བསྡད་པ་ཡིན་ན་དེ་ང་ཚོ་དབང་ཚད་ལས་བརྒལ་བའི་ལས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རེ་བ་འདྲ་པོ་དེ་ནི་སྤྱི་འཐུས་རྣམ་པ་ཚོ་ཅིག་འཛོམས་ཚུར་ཅིག་འཛོམས་གནང་ཐབས་ལམ་ཅིག་བཏོན་ནི་ང་ཚོ་གྲོས་ཚོགས་ཅིག་ཚོགས། གྲོས་ཚོགས་ཚོགས་ནས་ནི་ག་རེ་གོ་བསྡུར་གནང་བ་ཡིན་ནའི་ང་ཚོ་གནང་ཆོག་ཡ་ཅིག་རེད། ང་རང་ཚོ་ནང་ཁུལ་གྱི་གནས་ཚུལ་ཚོའི་གྲོས་བསྡུར་བྱེད་ཆོག་གི་རེད་ལ། ཨ་ནི་སྤྱི་པའི་ལས་དོན་དེ་བཞག་ཏུ་ཤོར་བྱས་བྱས་འདུག་བྱས། འདི་དཀའ་ངལ་ཅིག་སེལ་བ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་ནང་བཞིན་བྱས་བྱས། དཔེར་ན་ང་རང་ངོས་ནས་ཡིན་པ་ཡིན་ནའི་ཅིག་ཐོག་མ་ཡར་མ་སླེབས་སྔོན་ནས་དེ་ཞུས་ཡིན། མང་ཚོགས་ནང་ལོགས་ལ་མཐུན་ལམ་ཡོང་བ་ལ་ཨ་ནི་བོད་མི་སྤྱི་ཚོགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ནང་མཐུན་ལམ་ཡོང་དགོས་རེད་བྱས་ནས་འདས་པའི་ཟླ་བ་གསུམ་དེའི་ནང་ལོགས་ནས་དེ་སྔོན་ལ་ཁས་ལེན་ཞུས་པ་ནང་བཞིན་བྱས་ནས། ཁྲིམས་ཞིབ་ཁང་ལ་བཅར་བྱས་བཀའ་ཤག་སྐབས་16པ་དང་ཁྲིམས་ཞིབ་ཁང་གི་བར་ལ་འབྲེལ་བ་ག་འདྲས་བྱས་ནས་བཞག་གི་རེད། གཅིག་གཅིག་ནུས་པ་གཅིག་གཅིག་ད་གཅིག་ཕན་གཅིག་རོགས་བྱས་བྱས་ནུས་པ་མཉམ་སྤུངས་ག་འདྲས་བྱེད་ཀྱི་རེད། ད་ག་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ཚུགས་མ་ཐུབ་པ་རེད་མ་གཏོགས་ཅིག་ཚུགས་ཐུབ་པ་ཡིན་ན་སྤྱི་ཟླ་དྲུག་པའི་ལྔ་པའི་ཟླ་མཇུག་དྲུག་པའི་ཟླ་འགོ་དུ་བ་ཨ་ནི་ག་དུས་ཚུགས་ཐུབ་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་མཉམ་དུ་ཨ་ནི་བཀའ་ཤག་སྐབས་16པའི་འབྲེལ་བ་ག་འདྲས་བཞག་གི་རེད། ང་ཚོ་ནུས་པ་མཉམ་སྤུངས་ག་འདྲས་བྱེད་ཀྱི་རེད། འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་ཡང་མཐུན་རྐྱེན་སྦྱར་དགོས་ཡ་ཙང་དང་། དེ་ཚོ་གྲངས་ཀ་དེ་ག་རེ་བྱེད་དགོས་མིན་ཆ་ཚང་ཅིག་བཟོས་ཡོད་དེ། ད་གྲོས་ཚོགས་ཚུགས་མ་ཐུབ་པའི་རྒྱུ་མཚན་ལ་བལྟས་བྱས་དེ་ལྷག་བསྡད་ཡོད་རེད། རང་དབང་ཅན་གྱི་སྡེ་ཚན་རེད། ད་ནང་བཞིན་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། བརྒྱུད་ལམ་ཁག་རེད། དེ་གའི་ཚང་མ་ལོག་ལ་ཡ་ཅིག་འབྲེལ་བ་ཞུས། ད་ལྟ་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁ་ཤས་ཅིག་ལྷག་བསྡད་ཡོད་མ་གཏོགས་ཅིག་གིས་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ཅིག་ཕར་འབྲེལ་བ་ཞུ་ཡ་དང་། མ་འོངས་པ་ང་ཚོ་ལས་དོན་བྱེད་ཕྱོགས་ད་གོམ་པ་མདུན་སྤོས་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཅིག་གསལ་པོ་བཟོས་བྱས་ཚང་མ་ལོག་གིས་དགའ་པོ་འདྲ་པོ་ཅིག་གནང་གི་འདུག་དེ་ཡིན་ཙང་དཔེར་ན་ང་ཚོ་ལྟ་བ་མ་མཐུན་པ་ཡིན་པ་ཡིན་ནའི་རང་བཙན་དང་དབུ་མ་བཟོ་འདྲ་ཞིག་ཡིན་པ་ཡིན་ནའི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ་ཚོ་མཇལ་བའི་སྐབས་ལ་ཞུས་པ་ཡིན། དེ་རྣམ་པ་ཚོའི་གོ་སྐབས་མང་པོ་རག་གི་ཡོད་རེད། བོད་དོན་ཞུ་གཏུག་གི་དེ་འདྲ་ཡིན་དུས་དང་པོ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་ན་ག་རེ་རེད། དེ་གི་བརྒྱུད་ནས་ང་ཚོས་དམིགས་ཡུལ་ག་རེ་ཟིན་གྱི་ཡོད་རེད། གཉིས་ཕན་གྱི་བསམ་བློ་ག་འདྲ་ཞིག་རེད། དེ་གས་དེ་ཕར་འགྲེལ་བཤད་ཅིག་ཞུས། དེ་ནས་ད་སྒྲིག་འཛུགས་སོ་སོ་སོའི་གི་ངོས་ནས་ཨ་ནི་ལངས་ཕྱོགས་དེ་ག་རེ་ཟིན་གྱི་ཡོད། དེ་ཟིན་དགོས་ཡའི་རྒྱུ་མཚན་ག་རེ་ཡིན། དེ་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་ང་ཚོ་ཕར་འབྲེལ་བ་ཞུ་ས་དེ་གས་དེ་ལ་ཡ་ད་ཨིན་ཇི་སྐད་ནང་ཡིན་ན་mixed message ལབ་ནས་ཅིག་གོ་བ་གཉིས་ཤིག་མ་འགྲོ་ཡ། ང་ཚོ་གོ་བརྡ་སྤྲད་ཡ་དེ་བརྡ་གཉིས་མ་འགྲོ་བ་བྱས་དེ་གསལ་པོ་གསལ་རྐྱང་ཅིག་ཡོང་ཐུབ་པ་ཡིན་ན་ང་ཚོ་ནང་ཁུལ་ལ་འགལ་ཟླ་བྱེད་དགོས་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་བྱས་ནས་ཞུ་རྒྱུ་བྱས་ཁོ་རང་ཚོའི་གི་དེ་ཡག་པོ་འདུག་བྱས་ནས་བསམ་བློ་འདུག་དེ་ཡིན་དུས་ཙམ་པ་ལ་དེའི་བསམ་བློ་དེ་ང་ཚོ་ཚང་མ་ལ་འཁྱེར་ཐུབ་པ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་དབུ་མ་ཟེར་ཡ་རྩོད་པ་དེ་རྒྱབ་མ་དགོས་ཡ་གནས་སྟངས་ཅིག་ ད་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེའི་ནང་ལོགས་ལ་ཡ་ད་ཆོལ་ཁ་དང་ཆོས་བརྒྱུད་དང་དེའི་གི་གནས་ཚུལ་སྐབས་རེ་སྐབས་རེ་ཡ་ཅིག་ཆེ་རུ་འགྲོ་གི་ཡོད་རེད། སྐབས་རེ་ཆུང་རུ་འགྲོ་གི་ཡོད་རེད། ད་ད་ལྟ་ཆེ་རུ་འགྲོ་བའི་དུས་ཚོད་ཅིག་ཤར་བསྡད་ཡོད་རེད། དེ་ཡིན་དུས་དེའི་ནང་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ད་ང་ཚོ་ནང་ཁུལ་ལ་སྤྱི་བཏང་གི་མི་ཏོག་ཙམ་བཤད་རེས་ཡོང་གི་རེད། ཐུག་རེས་ཡོང་གི་རེད། ཁོ་མང་གཙོའི་གི་འགྲོ་སྟངས་རེད། ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་ང་ཚོ་ཁ་གཏད་དེ་རྒྱ་ནག་ཕར་རེད་མ་གཏོགས་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མ་རེད་པ། ང་ཚོ་ནང་ལོགས་ལ་ས་ཆ་དེ་ང་ཚོའི་ཡིན། གཅིག་ང་ཚོའི་ཡིན། གཉིས་ང་ཚོའི་ཡིན་ཟེར་དེ་འདྲ་བཤད་བསྡད་པ་ལས་ད་དོན་ངོ་མའི་ཐོག་ནས་བོད་ནང་ལོགས་ལ་ཡང་རྒྱ་མི་རིགས་ག་ཚོད་སླེབས་ཀྱི་འདུག་བོད་པའི་སྐད་ཡིག་གི་བོད་པའི་མི་རིགས་ཀྱི་ངོ་བོ། ད་འདི་ནང་ནས་གཙོ་བོ་བོད་པའི་སྐད་ཡིག་ནང་ཆོས། ཨ་ནི་ཅིག་བོད་ཀྱི་ཁོར་ཡུག་ད་འདི་གའི་ཐོག་ལ་ཡ་ཨ་ནི་གནད་དོན་ག་འདྲས་ཆགས་ཀྱི་འདུག་དེ་ཚོ་ཅིག་བསམ་བཏང་པ་ཡིན་ན་ང་ཚོ་ནང་ཁུལ་རྩོད་ཡ་ལས་ལྷག་ཅིག་རྒྱ་ནག་ལ་ཕར་མཛུབ་བཙུགས་དགོས། མཛུབ་བཙུགས་བྱས་ང་ཚོ་འཐབ་རྩོད་བྱེད་དགོས་ཡ་གི་གནས་སྟངས་ཅིག་དུས་ལ་སྔོན་མ་ནས་སླེབས་བསྡད་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ད་ཤུགས་ཆེ་ཞིག་འདི་སྒང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་མར་འཐོར་ཞིག་ཕྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེས་ང་ཚོ་ལ་ཡ་ཐུགས་རེ་བཅངས་པ་དེ་གས་དེ་ང་ཚོས་ད་ཆུ་ལ་གཡུག་མཁན་བཟོ་འདྲ་བྱས་བསྡད་ཀྱི་ཡོད་རེད་བ། དེ་གིས་ད་ང་ཚོས་ཅིག་ལོ་རྒྱུས་ཀྱི་ཐོག་ནས་ནག་ཉེས་ཀྱི་གནས་བབ་དེ་འདྲ་ཅིག་ང་ཚོ་མགོ་ལ་འཁེལ་དགོས་བྱུང་བ་ཡིན་ན་དེ་ཐབས་སྐྱོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་དཔེ་ག་ཚོད་ཐུབ་ཐུབ་ཅིག་ཚགས་ཚུད་བྱས་བྱས་ད་ལྟའི་ཆབ་སྲིད་ཀྱི་དཀའ་ངལ་འཕྲད་བསྡད་པ་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་འཕྲད་བསྡད་པ་དེ་ཟུར་དུ་རང་བཞག་བཞག་པ་དེ་འདྲའི་སྐད་ཆ་གང་ཡང་མ་རེད། དོ་སྣང་བྱས་བསྡད་ཀྱི་ཡོད། དོ་སྣང་བྱས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོས་དེ་ད་རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་བཞག་པ་དེ་འདས་པའི་ལོ་50 60་རིང་ལ་རྒྱལ་བ་རིན་པོ་ཆེས་སྐུ་ལས་བསྐྱོན་བསྐྱོན་བསྐྱོན་བྱས་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་དེ་ག་དེ་ཕར་བཞག་ཨ་ནི་ཅིག་ཚོར་བའི་སྒང་འགྲོ་བསྡད་པ་ཡིན་ན་དེ་དམངས་གཙོ་ཚད་ལྡན་ཞིག་ཡོང་ཐུབ་ཀྱི་ཡོད་མ་རེད་པ། དེ་དམངས་གཙོ་མིང་ཙམ་ཞིག་མ་གཏོགས་ཅིག་གི་མིང་དོན་མཚུངས་པའི་གི་དམངས་གཙོ་ཞིག་ཡོང་ཐུབ་ཀྱི་མེད་དུས་ཙམ་པ་ལ་ཏན་ཏན་བསམ་ཤེས་ད་ཡོང་གི་རེད་བསམ་ངས་རེ་བ་དེ་ཞུ་གི་ཡོད། རེད། ལགས་སོ། ད་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དངོས་ཡོད་དཀའ་ངལ་གཅིག་དེ་ད་ང་རང་ཚོ་གི་གར་སློབ་གྲྭ་དང་ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་སློབ་ཕྲུག་དང་ད་ནང་བཞིན་གྲྭ་བཙུན་ཉུང་རུ་འགྲོ་ཡ་དེ་རེད། ད་ནང་བཞིན་གཞིས་ཆགས་སྲ་བརྟན་གྱི་གནད་དོན་དེ་ཡང་ད་གདོང་ལེན་གནང་དགོས་ཡ་གི་གནད་དོན་གལ་ཆེ་བ་ཞིག་ཆགས་ཡོད་རེད། དེའི་ཐད་ལ་སྐུ་ངོ་འཆར་གཞི་ག་འདྲ་ཡོད་ན། ད་ཁ་སང་ནས་བྱས་བྱས་ད་ཤེས་རིག་ལས་ཁུངས་མཉམ་དུ་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་ཡོད་རེད། ད་ལྟ་བར་དུ་སློབ་གྲྭ་ཁག་25་ང་ཚོ་རྩིས་ལེན་ཚར་བ་རེད། ད་ད་ལྟ་རྩིས་ལེན་རྒྱུ་བསྡད་པ་དེ་བྱང་ཕྱོགས་ཁུལ་ལ་ཡོད་པའི་གཏན་འཇགས་སློབ་གྲྭ་དྲུག་དེ་རེད། ཌལ་ཧོ་སི་དང་སིམ་ལ། ཧ་བ་པུར། མ་སུ་རི། ཀ་ལིམ་པོང་། དར་ཇི་ལིང་། འདི་གའི་དྲུག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་གའི་དྲུག་དེ་གི་གནས་སྟངས་གཅིག་རེད། ཁྱོན་ཡོངས་ནས་ང་ཚོའི་གནས་སྟངས་གཅིག་རེད། དེ་བལྟས་ཡོང་དུས་ཙམ་པ་ད་ཁ་སང་ཁ་ཉིན་བདུན་ཕྲག་ཁ་ཤས་ཅིག་སྔོན་ལ་ཡ་ཤེས་རིག་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་ཚང་མ་ལ་འབྲེལ་བ་ཞུས་བྱས་ཕྲུ་གུའི་གྲངས་འདང་གི་ནས་བྱས་ནས་ད་ལོ་གསུམ་བར་དུ་གྲངས་ཀ་ཚོ་ཡར་བསྡུས་ཟེར་ལབ་བྱས་དེ་གའི་དེ་ཆ་ཚང་ཞིག་ཡར་བསྡུས། དེ་ནས་སྔོན་འགྲོའི་སློབ་གྲྭ་འགྲོ་བསྡད་མཁན་གྲངས་ཀ་ང་ཚོ་ཡོད་ཡོད་པ་རེད། འཛིན་གྲྭ་12་བར་དུ་གྲངས་ཀ་ང་ཚོ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་དེ་གའི་དེ་གྲངས་ཀ་དེ་ལ་གཞི་ཅིག་བཞག་ཡོང་དུས་2012་ནས་བྱས་ནས་2021་བར་དུ་གྲངས་ཀ་དེ་ཅིག་བལྟས་ཡོང་དུས་ཙམ་པ་ཅིག་ཧོན་ཐོར་བ་ཟེར་བ་ཅིག་ཁ་སང་2012་ལ་བོད་ཕྲུག་ཁྱོན་བསྡོམས་ནས་སློབ་གྲྭ་ཁག་ད་བོད་ཕྲུག་ཁྱིམ་སྡེ་རེད། མ་སུ་རི་ཁྱིམ་སྡེ་རེད། མ་སུ་རི་ད་ཧོམ་ཕའུན་ཌེ་ཤན་རེད། ད་ནང་བཞིན་གྱི་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཚང་མ་བསྡོམས་དུས་སྐབས་དེ་དུས་20000་ལྷག་ཅིག་ཡོད་རེད། ད་ད་ལྟའི་2021་གི་དུས་ཚོད་ལ་ཡ་བོད་པའི་ཕྲུ་གུ་གྲངས་9700་ཆགས་བསྡད་ཡོད་རེད། དེ་སོང་ཙམ་པ་བརྒྱ་ཆ་50་ལྷག་ཅིག་མར་ཉུང་རུ་ཕྱིན་བྱས་དེ་འདྲའི་གནས་སྟངས་ཤིག་འདུག་ད་འདིའི་རྒྱུ་མཚན་སྣ་ཚོགས་ཡོང་སྲིད་ཀྱི་རེད། གཙོ་བོ་གཅིག་དེ་ད་བོད་ནས་ཡོང་མཁན་ཞེ་པོ་ཅིག་ཉུང་རུ་ཕྱིན། ལྷག་པར་དུ་2008་ནས་ཉུང་རུ་འགྲོ་ཡ་དང་། དེའི་རྗེས་སུ་2013 14་ནས་བྱས་ནས་ཨ་ནི་ཞེ་པོ་ཅིག་ཉུང་རུ་ཕྱིན་བྱས་ད་100་འོག་ལ་འདྲ་པོ་ཅིག་ཆགས་བསྡད་ཤག་ད་ཉིན་སོ་རུ་ཕྱིན་པ་ཡིན་ན་བོད་ནས་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ལོ་བོད་ནས་མི་བདུན་མ་གཏོགས་སླེབས་ཐུབ་ཡོད་མ་རེད། དེའི་གནས་སྟངས་རྐྱེན་བྱས་སློབ་ཕྲུག་ཡོང་ཡ་ཉུང་རུ་ཕྱིན་ནས་རྒྱུ་མཚན་གཙོ་བོ་གཅིག་དེ་ཆགས་ཀྱི་འདུག་གཉིས་ནས་ད་བོད་མི་ཚོ་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གནས་སྤོས་བྱེད་ཡ་དང་། ཡང་ཁག་ཅིག་གིས་རྒྱ་གར་གྲོང་ཁྱེར་དང་རྒྱལ་ས་ཚོ་ནང་ལ་ཡང་ཕྱག་ལས་གནང་ག་ཕེབས་བྱས་དེ་འདྲའི་གི་གནས་སྟངས་རྐྱེན་བྱས་ནས་ད་གང་ལྟར་སློབ་གྲྭ་དེ་གའི་དེ་ཚུར་ང་ཚོ་ཟླ་སྒྲིལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་ལྟ་དཀའ་ངལ་ཆ་བཞག་གི་ཡིན་ན་ད་སང་ཉིན་གནངས་ཉིན་ཏ་རིག་7་ནས་བྱས་ནས་ཡང་ང་སློབ་གྲྭ་ཁག་ལྔ་དེ་སྐོར་ར་རྒྱག་ཡིན། ཁ་སང་ལ་དྭགས་ཚར་བ་དང་ཚུར་ཤོག་ད་ཌལ་ཧོ་སི་ཅིག་ལྟ་ག་ཕྱིན་པ་ཡིན། ད་ཌལ་ཧོ་སི་གནས་སྟངས་ཆ་བཞག་གི་ཡིན་ན་སློབ་ཕྲུག་གྲངས་22་མ་གཏོགས་མི་འདུག་དེའི་ནང་ལོགས་ནས་ཀར་གིལ་ནས་ཡིན་པ་བོད་ཕྲུག་གསུམ་ད་ལ་དྭགས་ཀྱི་གསུམ་འདུག་ཨ་ནི་གཞན་པ་19་ཡུལ་མི་རེད་ཤག་ད་དགེ་རྒན་སློབ་ཕྲུག་གྲངས་22་ལ་དགེ་རྒན་དང་ལས་བྱེད་15་འདུག་སློབ་སྤྱི་བརྩིས་པའི་དེ་འདྲའི་གནས་སྟངས་འདུག་དེ་ནང་བཞིན་སིམ་ལ་སོ་རུ་ཆ་བཞག་གི་ཡིན་ན་དངོས་གནས་བྱས་ན་བོད་པའི་སློབ་ཕྲུག་བརྒྱ་ཆ་90་དང་ཨ་ནི་ཡུལ་མི་བརྒྱ་ཆ་10་འདྲ་པོ་ཡིན་དགོས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་གནས་སྐབས་ལ་ཡུལ་མི་བརྒྱ་ཆ་90་དང་བོད་པའི་སློབ་ཕྲུག་བརྒྱ་ཆ་10་ཟེར། དེ་ནང་བཞིན་ཧ་བ་པུར་རེད། དེ་ནང་བཞིན་CST་མ་སུ་རི་རེད། དེ་འདྲའི་གནས་སྟངས་མང་པོ་ཅིག་ ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་བོད་ཕྲུག་ཁྱིམ་སྡེ་ཡིན་ན་བོད་ཕྲུག་ཁྱིམ་སྡེ་རང་གི་གནས་སྟངས་མ་གཏོགས་མཁྱེན་གྱི་ཡོད་མ་རེད། དེ་ག་ནང་བཞིན་སམ་བྷོ་ཊ་ཡིན་ན་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭའི་གི་ད་སློབ་ཕྲུག་གྲངས་དང་དེ་ཚོའི་གནས་སྟངས་མཁྱེན་གྱི་ཡོད་རེད་མ་གཏོགས་ཁྱོན་ཡོངས་ནས་མཁྱེན་གྱི་ཡོད་མ་རེད། ཨ་ནི་མ་སུ་རི་བོད་ཁྱིམ་ཡིན་ནའི་ད་ག་རང་རེད། ད་སྒེར་གྱི་སློབ་གྲྭ་ཟིན་བཞག་པ་ད་ལྟ་ང་ཚོ་དོན་གྲུབ་གླིང་དང་ཕལ་ཆེར་ད་ལྟ་ད་ལྡེ་ར་ལྡུན་ཁུལ་སློབ་གྲྭ་ཆུང་བ་གཅིག་ཞིག་ཡོད་རེད། གླིང་ཚང་ཞིག་ལ་འདུག་བྱས་བྱས་དེ་མ་གཏོགས་མེད་དུས་ཙམ་པ་ལ་ཡང་ད་དེ་གའི་ཚང་མ་ལོ་ང་ཚོས་སྤྱི་ཡོངས་ཀྱི་གནས་སྟངས་དེ་གཅིག་བལྟས། ཨ་ནི་དེ་ནས་སློབ་གྲྭའི་འགན་འཁྱེར་མཁན་ཡོངས་རྫོགས་ཅིག་ང་ཚོ་ད་ཉི་མ་གཉིས་གསུམ་ག་ཚོད་ཞིག་ཚོགས་དགོས་ཀྱི་འདུག་ནས་གང་མགྱོགས་མགྱོགས་ཤིག་ཚོགས་བྱས། ཨ་ནི་མ་འོངས་པའི་གི་ད་སློབ་གྲྭ་གོ་བསྡུར་བྱེད་ཡ་དང་སློབ་གྲྭ་ཟླ་སྒྲིལ་བྱེད་ཡ། ཨ་ནི་ཕན་ཚུན་གཅིག་གཅིག་རོགས་བྱས་བྱས་སོ་སོའི་ཁེ་ཕན་སྲུང་སྐྱོང་གཅིག་པོ་མ་ཡིན་པ་བྱས་གཙོ་བོ་དམིགས་ས་དེ་ཕྲུ་གུ་ཚོ་ཤེས་ཡོན་ནས་ཡ་ད་ཕན་ཐོགས་ཆེ་ག་འདྲ་ཞིག་སྒྲུབ་ཐུབ་ས་རེད། དེའི་གི་གཞི་བཞག་བྱས་འདུག་བྱེད་ཡ་དང་ད་གཞིས་ཆགས་ཀྱི་གནས་སྟངས་འདི་ད་ང་ཚོ་རྒྱ་གར་གཅིག་པུ་ལ་ཡ་གཞིས་ཆགས་ཆེ་ཆུང་དང་ཁ་ཐོར་མི་མང་ཚང་མ་བསྡོམས་པ་ཡིན་ན་ཁ་45ཞིག་ལྟ་དགོས་ཀྱི་ཡོད་རེད། ད་ནང་བཞིན་བལ་ཡུལ་ནང་12་13ཞིག་ལྟ་དགོས་ཀྱི་ཡོད་རེད། བལ་ཡུལ་འབྲུག་ནང་ལོགས་ལ་དྲུག་བདུན་ཞིག་ལྟ་དགོས་ཀྱི་ཡོད་རེད། ད་མ་འོངས་པ་འདི་གའི་འདི་ང་ཚོ་ཅིག་གཞིས་ཆགས་ཆུང་ང་གནས་ཐུབ་ཡ་ཁག་པོ་ཆགས་ས་རེད་བསམ་བསམ། འདི་གའི་འདི་ད་གཞིས་ཆགས་ཆེ་ཡ་ནང་ལ་ཟླ་སྒྲིལ་བྱེད་ཡ་གི་ལས་གཞི་འདི་ཁོ་ལོ་གཅིག་གཉིས་ནང་ཚར་ཡ་དེ་འདྲ་སྐད་ཆ་མ་རེད། དེ་ཚོ་ཆ་ང་འདི་ད་ལོ་5་10་15་གང་ལྟར་རྒྱ་ཆེ་ས་ནས་ང་ཚོ་བསམ་བློ་བཏང་བྱས་ཅིག་ད་འཆར་གཞི་ལྡན་པའི་ཐོག་ནས་ཅིག་མ་བྱས་པ་ཡིན་ན་མ་འོངས་པ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཡ་གི་ཉེན་ཁ་ཞིག་འདུག་དེ་ཡིན་ཙང་ད་དེ་ལ་ཡ་ཚང་མ་ལོག་ཆ་སྒྲིག་མཉམ་འདེགས་ཡོང་ཡ་གི་རེ་བ་རྒྱག་གི་ཡོད། དེའི་ཆེད་དུ་ང་ཚོ་མི་འབོར་ཞིབ་བཤེར་ཟེར་རང་ལབ་ཀྱི་མེད། ད་ཞིབ་བཤེར་ཟེར་དུས་ཙམ་པ་ཨ་ནི་ནང་མིའི་གནས་སྟངས་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གནས་སྟངས་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་དགོས་ཀྱི་ཡོད་རེད། དེ་འདྲའི་མང་བ་བྱས་གང་ཟག་སྒེར་རང་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཤོག་གྲངས་གཅིག་དང་ཕྱེད་ཀ་ཟེར་གྱི་དེ་ཚོ་ཚང་མ་ཅིག་བཟོས་ཚར་བ་ཡིན། ད་བང་སྒྲིག་དང་སྒྲིག་བཞིན་པ་རེད། ད་ད་ལྟ་ཕྲན་བུ་ཅིག་འགྱངས་པའི་རྒྱུ་མཚན་ལ་བརྟེན་ནས་གཅིག་བྱས་ན་ད་ལོ་རྗེས་མ་བར་དུ་ཡང་ཅིག་ལོ་གསར་སྐབས་མཚམས་བར་དུ་ཅིག་འགྱངས་དགོས་མེད་འགྲོ་བསམ་བསམ་འདྲ་ཞིག་བོད་མི་ཚང་མ་གཞིས་ཆགས་གནས་པའི་སྐབས་ལ་དེ་འདྲའི་ཅིག་ཕངས་རེད། ད་འདིའི་གྲངས་ཐོ་འདི་རག་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་གྲངས་ཐོ་གཞི་བཞག་ནས་ཁོ་ཚོད་དཔག་དང་གཅིག་པོ་དེ་འདྲ་མ་ཡིན་པ་བྱས་འདུག་བྱས་ཐུབ་པ་ཡིན་ན་ཨ་ནི་ང་ཚོ་རྒྱུ་མཚན་ལྡན་པའི་གི་སྲིད་ཇུས་ཟིན་ཐུབ་ཡ་དང་རྒྱུ་མཚན་ལྡན་པའི་གི་ལས་འཆར་སྒྲིག་ཐུབ་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ད་གྲངས་ཐོ་ལ་གཞི་བཞག་ནས་ནོར་འཁྲུལ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཞུ་ཤེས་ཀྱི་མེད། ནོར་འཁྲུལ་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། ཡིན་ནའི་ནོར་འཁྲུལ་ཡོང་བ་ཡིན་ན་ནོར་འཁྲུལ་ཉུང་བ་ཡོང་ཡ་གི་རེ་བ་འདུག་ཡོད་རེད། ད་སློབ་གྲྭ་ཁག་དྲུག་དེ་རྒྱ་གར་གཞུང་གིས་ད་རྩིས་ལེན་དགོས་ཡ་གི་ཤུགས་ཆེན་པོ་ཅིག་གསུངས་གནང་གི་འདུག་དེ་ཡིན་ཙང་མ་ད་ལྟ་ཛ་དྲག་ཆགས་བསྡད་ཤག་དེའི་སྐོར་དེ་ད་གང་མགྱོགས་མགྱོགས་ཅིག་ད་ནང་ཤེས་རིག་ལས་ཁུངས་དང་ཚང་མ་འབྲེལ་ཡོད་ཚང་མ་ལོ་ཅིག་འཛོམས་བྱས་ཐག་གཅོད་ཀྱི་ཡིན་ཞུ་ཡ་ཡིན། ལགས་རེད་ལགས་རེད། ད་ཐང་གི་གོང་ལ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ང་རང་ཚོའི་ད་ལྟའི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་དེ་ཡིན་པས་ན་ད་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་ཡ་གི་དཀའ་ངལ་དེ་རེད། ད་མང་པོ་ཅིག་ལ་སེམས་འཚབ་དེ་ཡོད་རེད། ད་དེ་དཀའ་ངལ་དེ་མུ་མཐུད་ནས་གནས་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར། མང་ཚོགས་ད་ཁོང་རྣམ་པ་ལ་སྐུ་ངོ་ག་རེ་གསུང་ཡ་ཡིན་ན། ད་འདིར་བ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེ་བ་ཆེན་པོ་རྒྱག་གི་ཡོད། ད་ང་ཚང་མ་ལོག་གང་ལྟར་བོད་པ་རེད། ཨ་ནི་ཡང་མང་གཙོ་ཟེར་དུས་ཙམ་པ་ཁྲིམས་དང་སྒྲིག་གཞི་བསྟུན་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་ཁྲིམས་དང་སྒྲིག་གཞི་ཕར་བཞག་ནས་མང་གཙོ་ཆགས་ཡ་ཡོད་མ་རེད། དེ་ཚོ་ཚང་མ་ལོག་ལ་དགོངས་པ་བཞེས་པའི་ཐོག་ནས་ཁོང་རྣམ་པ་ཚོས་ཏན་ཏན་དགོངས་པ་བཞེས་མདོག་ཁ་པོ་རེད། གྲོས་ཚོགས་ཅིག་ཚོགས། གྲོས་ཚོགས་ཅིག་ཡར་ཚོགས་ནས་ནི་ང་ཚོ་ག་རེ་ཡིན་ནའི་གོ་བསྡུར་བྱས་ན་འགྲིག་གི་རེད་པ། དེའི་གནད་དོན་འདྲ་བོ་ཅིག་རེད། དེ་མ་གཏོགས་ཅིག་གི་ད་གཞན་པ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ཡང་ཞེ་པོ་ཅིག་གི་ད་འགོག་རྐྱེན་ཆེན་པོ་དེ་འདྲ་ད་གས་འཕྲད་ཡ་མི་འདུག་རྩ་བའི་མི་གྲོས་ཚོགས་ཚོགས་ཐུབ་པ་བྱས་བཀའ་བློན་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན། དེ་ནི་བཀའ་ཤག་གི་ལས་དོན་ལ་ཡང་ནུས་ཤུགས་ཆེ་རུ་འགྲོ་ཡ་ཅིག་ཡོང་གི་རེད་པ། བཀའ་བློན་རྣམ་པ་ཚོ་ལྷན་ཁང་སོ་སོའི་འགན་བཞེས། ཨ་ནི་སྲིད་སྐྱོང་འགན་འཁྱེར་དགོས་ཡ་དེ་ད་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་དང་བོད་མིའི་བར་ལ་ཡང་འབྲེལ་བ་དམ་ཟབ་བཏང་ཡ་དང་། ཨ་ནི་བོད་རྒྱ་དཀའ་རྙོག་སེལ་ཡ་དེའི་ཐོག་ལ་ཡ་ད་ཤུགས་དྲག་ཞིག་བརྒྱབ་ཐུབ་ན་དུས་ཚོད་དེ་མང་ང་བཏང་ཐུབ་ཀྱི་རེད། འོ་འདུག་བྱས་ནས་ཁྱད་པར་ད་ཅིག་ཡོང་གི་རེད་མ་གཏོགས་ཅིག་སྤྱི་བཏང་གི་ད་ལྟ་ད་མི་མང་ཚོ་རྩ་བ་ཉིད་ནས་ཐུགས་འཚབ་རྩ་བ་ཉིད་ནས་གནང་མ་དགོས་ཟེར་ནས་ཞུས་ནས་མ་འགྲིག་ཡ་རྩ་བ་ཉིད་ནས་མེད། འཛིན་སྐྱོང་གི་ལས་དོན་ཐོག་ལ་ཡ་བཀའ་བློན་རྣམ་པ་ཚོ་མེད་པ་ཡིན་ནའི་ད་མི་འཛིན་སྐྱོང་གི་ལས་བྱེད་ཚང་མ་ལོག་ཡོད་རེད། དེའི་ནང་ལོགས་ནས་དྲུང་ཆེ་རྣམ་པ་ཚོ་གཙོ་བྱས་པའི་གི་ད་ལས་བྱེད་ཚང་མ་ཡོད་དུས་འཛིན་སྐྱོང་གི་ལས་ཀ་ཟེར་དུས་བཀའ་ཤག་དང་ལས་བྱེད་ཚོ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡོང་དགོས་ཡ་ཅིག་རེད། ཨ་ནི་ལས་བྱེད་ཚོའི་ངོས་ནས་ད་ལྟ་བར་དུ་ཟླ་བ་3་རིང་ལ་ད་ངས་དེ་ལས་ཀ་བྱེད་ཤུལ་རིང་ག་དཔེ་མི་སྲིད་ཀྱི་མཐུན་འགྱུར་ཡག་པོ་གནང་གི་འདུག་ཨ་ནི་ལས་བྱེད་གཞོན་པ་ནང་ལོགས་ནས་དཔེ་སློབ་སྦྱོང་གི་གཞི་མ་ཡག་པོ་འདུག་ད་ཉམས་མྱོང་མ་འདང་དཀའ་ངལ་མ་གཏོགས་ཅིག་གིས་ད་དེ་འདྲས་བྱས་པ་ཡིན་ན་ཁོ་རང་ཚོས་ཅིག་ལས་ཀ་བྱེད་དགོས་ཡག་གི་དགོས་པ་དང་དམིགས་ཡུལ་གྱི་དེའི་རྒྱུ་མཚན་དེའི་གི་ཕན་ཐོགས་ག་ག་ཚོད་ཡོད་མེད་དེ་ག་དེ་འདྲས་ཅིག་ངོས་འཛིན་ཐུབ་ཡག་ཅིག་དང་། ལས་ཀ་དེའི་ཁ་ཕྱོགས་དེ་ག་འདྲས་ཅིག་གང་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་གལ་ཆེན་པོ་ཡིན་དུས་ད་ངས་ཟླ་བ་3་རིང་ག་འགན་འཁྱེར་བའི་རིང་ག་ལ་ཡ། ལས་ཁུངས་རེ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 ་ནང་ལ་བཅར་ནས་ལས་བྱེད་རེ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 ་གི་མདུན་ལ་བཅར། ཨ་ནི་ལས་བྱེད་སོ་སོ་སོའི་སློབ་སྦྱོང་རྒྱབ་ལྗོངས་ད་ལྟའི་གི་ལས་འགན་དེ་གའི་ཚང་མ་ལོག་ངོ་སྤྲོད་བྱུང་། དེ་ནས་ལྷན་ཁང་སོ་སོ་སོའི་གི་ཚན་པ་སོ་སོ་སོའི་གི་ལས་དོན་བྱེད་ཕྱོགས་རེད། དེ་གའི་ཆ་ཚང་ཅིག་ བྱས་ཡོང་དུས་ཙམ་པ་ལ་ད་གཙོ་བོ་དེ་གལ་ཆེ་ཤོས་དེ་བཀའ་ཤག་སྐབས་16པའི་གི་བསམ་བློ་ག་རེ་ཡོད་པ་ནང་བཞིན་བྱས་ནས་སྲིད་བྱུས་བོད་རྒྱའི་དཀའ་རྙོག་སེལ་ཡ་ཡིན་ནའི་རེད། བོད་མིའི་བདེ་དོན་སྒྲུབ་པའི་ད་ལས་འགན་གཉིས་དེའི་ཐོག་ནས་ད་ཁ་ཕྱོགས་འདྲ་པོ་ག་འདྲ་ཞིག་ལ་འགྲོ་དགོས་ཀྱི་ཡོད་མེད། སྲིད་བྱུས་ག་འདྲ་ཞིག་ཟིན་གྱི་ཡོད་མེད། དེའི་འོག་ལ་ལས་གཞི་ག་འདྲ་བང་སྒྲིག་དགོས་ཀྱི་ཡོད་མེད། དེ་གས་དེ་ད་ང་ཚོ་ཚང་མ་ལོ་ཕྱོགས་གཅིག་ལ་འགྲོ་མ་ཐུབ་པ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། དེ་མེད་སོང་དུས་ཚོད་མང་པོ་ཅིག་དེའི་སྒང་ལ་བཏང་དགོས་བྱུང་སོང་། ད་ནང་བཞིན་གཅིག་གི་ལས་བྱེད་ཀྱི་ད་སྒྲིག་འཛུགས་འགྲོ་སྟངས་འདྲ་པོ་ཕྱིན་པ་ཡིན་ན་སྒྲིག་འཛུགས་ཀྱི་སྒྲོམ་གཞི་ནང་ལ་ཆ་བཞག་གི་ཡིན་པ་ཡིན་ན། ལས་ཁུངས་ཁག་གསུམ་ཟེར་དྲུང་འཕར་མེད་པའི་གནས་སྟངས་བཟོ་འདྲ་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ལས་བྱེད་ཀྱི་ནང་ལོགས་ལ་ཡང་འགོ་ཁྲིད་ཀྱི་བར་སྟོང་བཟོ་འདྲ་དེ་འདྲ་ལྷག་བསྡད་ཡ་དང་། ལས་བྱེད་ཀྱི་སྒྲོམ་གཞི་དེ་སྤྱི་བཏང་བྱས་པ་ཡིན་ན་ཁོ་གཏོར་དབྱིབས་བཟོ་འདྲ་ཞིག་དགོས་ཀྱི་ཡོད་རེད། གཏོར་མའི་དབྱིབས་བཟོ་འདྲ་ཞིག་དགོས་ཀྱི་ཡོད་རེད་དེ། ད་ལྟའི་དེ་མེད་བསྡད་པའི་བཟོ་འདྲ་ཞིག་དེ་འདྲ་བྱེད་དུས་ད་འདིའི་གི་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་པའི་བརྒྱུད་ནས་ཞིབ་ཚགས་པོ་བལྟས་བྱས་ད་ལས་བྱེད་ཀྱི་འགྲོ་ལུགས་འགྲོ་སྟངས་གཅིག་བཟོས། དེ་ནས་ལས་བྱེད་ཕར་ཚུར་དཀའ་ངལ་ཚོ་བལྟས་བྱས་ད་རེས་འཁྲུག་འདྲ་པོ་བལྟས་བྱས་ཐེབས་ཀྱི་རེད་བསམ་གྱི་འདུག་ད་རེས་ཐེངས་གཅིག་ང་ཚོ་ཡག་པོ་ཅིག་བཟོ་ཡག་གི་ཆེད་དུ་འཁྲུག་འདྲ་པོ་ཞིག་ཐེབས་ཀྱི་རེད། དེའི་ཐེབས་པའི་རྗེས་ལ་ད་ཆ་ཚང་ཞིག་ལྷིང་འཇགས་ལྷིང་འཇགས་ཡག་པོ་ཞིག་བྱུང་བྱས་ནི་ལས་བྱེད་དང་བཀའ་ཤག་གཉིས་ཀ་གི་ནུས་པ་ཡག་པོ་ཅིག་སྤུངས་ཐུབ་པ་ཡིན་ན། ད་ལྟའི་དུས་ཚོད་ལ་ད་དཀའ་ངལ་འཕྲད་གཞི་ཞིག་གང་ཡང་ཡོད་མ་རེད། ད་དཀའ་ངལ་འདི་ག་པར་འཕྲད་ཀྱི་རེད་ཟེར་ན་ཕྱི་ཟླ་3པའི་ཚེས་31གི་བར་དུ་གནས་ཚུལ་འདི་ཞི་འཇགས་འདྲ་པོ་ཞིག་དང་གནས་ཚུལ་འདི་ང་ཚོ་ཐབས་ཤེས་ཅིག་སྟོན་མ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་དེ་ནི་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་ཡག་གནས་སྟངས་འདུག་བཞིན་ཆགས་ཀྱི་རེད། དེ་ནི་སྒྲིག་འཛུགས་ཀྱི་ལས་དོན་གཅིག་པོ་ཚིག་མ་རེད། སློབ་གྲྭ་དང་མང་པོ་ཞེ་པོ་ཅིག་ལ་ད་འདིའི་འགན་འདི་སུས་འཁྱེར་ཐུབ་ཀྱི་རེད། འདིའི་དགོངས་པ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་ཕྱི་ཟླ་3པའི་ཏ་རིག་31བར་དུ་ང་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཡག་གི་ཐོག་ལ་ཡ་ཕྲན་བུ་ཅིག་གི་དཀའ་ངལ་ད་འཕྲད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་གཞན་པ་རྒྱ་ཆེ་ས་ནས་ང་ཚོ་ལས་དོན་ཚགས་ཚུད་ཐག་ཆོད་དང་ཡག་ཐག་ཆོད་འགྲོ་བསྡད་ཡོད། དེ་མི་མང་ཚོ་ཐུགས་རེ་གནང་མ་དགོས་ཞུ་ཡ་ཡིན། ལགས་སེ། ལགས་སེ། འོ་ངའི་དྲི་བ་མཐའ་མ་ཞུ་ཡ་དེ་ལ། ད་བཙན་བྱོལ་བོད་མིའི་འདུས་སྡོད་ད་ལྷག་པར་དུ་རྒྱ་གར་ནང་གི་གཞིས་ཆགས་དང་གཞིས་སྒར་ཁག་གི་ནང་ལོགས་ལ་འཚམས་གཟིགས་ཀྱི་ད་ལས་དོན་དང་པོ་དེ་སྐུ་ངོ་གིས་ལ་དྭགས་སླེ་བྱང་ཁུལ་ནས་འགོ་བཙུགས་ཡོད་རེད། ཉེ་ཆར་སྐུ་ངོ་ཕྱིར་འཁོར་ཙམ་རེད། འདི་ག་འདྲས་བྱུང་སོང་། འཚམས་གཟིགས་དེ་སྐུ་ངོ་སྤྱི་ཡོངས་ནས། ཡག་པོ་བྱུང་། གཅིག་ནས་ད་ངེད་ཀྱི་འོས་བསྡུའི་སྔོན་ནས་ཁས་ལེན་ཞིག་རེད། གཞིས་ཆགས་ཁག་ལ་ཕྱིན་པ་ཡིན་ན་དང་པོ་ལ་དྭགས་ནས་འགོ་བཙུགས་ཀྱི་ཡིན། འདི་རྒྱུ་མཚན་ཅིག་ཡོད། རྒྱུ་མཚན་གཙོ་བོ་དེ་ད་ལ་དྭགས་དེ་ཁ་ཐོར་གྱི་ནང་ལོགས་ནས་ཁ་ཐོར་རྒྱ་ཆེ་ཤོས་ཅིག་རེད། དེ་ཚོ་བྱང་ཐང་ཁུལ་འགྲོ་དགོས་ཀྱི་ཡོད་ན་ཨ་ལས་ཉུང་མཐའ་ཀི་ལོ་མི་ཊར་200། གླེ་ནས་འགོ་བཙུགས་དུས་ཙམ་པ་ཉོ་མ་ལ་འགྲོ་དགོས་ཀྱི་ཡོད་ན་ཀི་ལོ་མི་ཊར་200་ལྷག་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཉོ་མ་ནས་བཀག་གཞུང་། བཀག་གཞུང་ནས་གོ་ཡུལ། གོ་ཡུལ་ནས་ཅིག་ཧན་ལེ། ཧན་ལེ་ནས་བྱས་ནས་དེ་ནས་མ་ཁྱུ་གི་ཁོང་ཚོ་འབྲོག་པ་ཚོ་བསྡད་ས་རེད། མ་ཁྱུ་ནས་བྱས་ནས་མར་སུམ་མདོ། སུམ་མདོ་ནས་ར་ཆུང་ཀ་རུ། ད་ཆུ་མུར་ཡོད་མཁན་ཆུ་མུར་ལ་ཡ་ཡོད་བསྡད་མཁན་གྱི་འབྲོག་པ་དེ་གས་དེ་བྱས། ཨ་ནི་ད་བསམ་ཡས་འདུག་བྱས་བྱས་གང་ལྟར་འབྲོག་པའི་ས་ཁུལ་ཡོངས་རྫོགས་དེ་སྐོར་ར་ཞིག་བརྒྱབ་པ་ཡིན། ད་ནང་བཞིན་གྱི་ལྕོག་ལམ་དང་གླེ་ཁུལ་ལ་ཡོད་པའི་བོད་མི་དེ་གས་ཀྱི་གྲོང་སྡེ་ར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 ེ་ལ་མར་ཕྱིན། ཚོགས་འདུ་ཚོགས། ཉམ་ཐག་ཚོ་ནང་ལྟ་ག་ཕྱིན། ཚོགས་འདུ་ཚོགས་པའི་སྐབས་ལ་ས་གནས་མི་མང་གི་དཀའ་ངལ་ཡོངས་རྫོགས་ཅིག་ཉན། ཨ་ནི་ཁོ་རང་ཚོའི་བོད་ངའི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚོ་ཟུར་དུ་ཅིག་ཚོགས་བྱས། ད་མང་ཚོགས་ལ་བཅས་ལ་ཀེ་བལ་ནང་ནས་སྟོན་ཡ་བྱས་བྱས། ཆུ་ཚོད་6ཐམ་པ་ཚོགས་འདུ་ཚོགས་པ་ཡིན། ས་གནས་ག་པར་ཕྱིན་པ་ཡིན་ནའི་ཁྱེད་རང་ཚོའི་དྲི་བ་མ་རྫོགས་བར་དུ་ཅིག་ང་འགྲོ་གི་ཁོ་རང་མེད་བྱས་བྱས། ད་མི་མང་ནང་ལོགས་ལ་ཡ་ཅིག་སེམས་དོགས་པ་དང་རྣམ་རྟོག་དང་ཚོ་ག་རེ་ཡོད་པ་ཡིན་ནའི་ཆ་ཚང་ཅིག་བྱས། མི་མང་གི་དཀའ་ངལ་ཞུས་བཞག་པ་དེ་གས་དེ་ང་རང་གཅིག་པུ་དེ་ནས་མར་མ་ཕྱིན་པ་བྱས་བྱས། དེ་ནས་འབྲེལ་ཡོད་ལས་བྱེད་ནང་སྲིད་ཀྱི་ད་འབྲེལ་ཡོད་ལས་བྱེད་མིག་དམར་བུ་ཁྲིད་ལ་དྭགས་འགན་འཁྱེར་གྱི་ཡོད་རེད། དེ་ཁྲིད་པ་ཡིན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ནོར་བཟང་དང་འབྱུང་གནས་ལགས་ཁོ་གཉིས་གཉིས་འདུག་ཕྱིན་ཁྲིད་པ་རེད། དེ་བྱས་ནས་ལས་བྱེད་ཚོ་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་མགོ་ཚོས། དེ་ནས་མར་ཐོན་ག་མ་ཐོན་སྔོན་ལ་ཡ་ཨ་ནི་ང་ཚོ་མཇུག་སྐྱོང་བྱས། སུས་སུས་མཇུག་སྐྱོང་བྱེད་ཀྱི་རེད། མཉམ་འབྲེལ། ས་གནས་འཐུས་ཚོགས། ཨ་ནི་ཅིག་རང་བདེན་ཚོགས་ཆུང་། ད་ལ་སྤྱི་ལས་ཁུངས། ནང་སྲིད། སྲིད་སྐྱོང་རང་གི་བྱེད་དགོས་ཡ་དེ་གས་ཚང་མ་ཅིག་མར་བང་ཅིག་བསྒྲིགས། འདུག་བྱས། ད་ཚུར་མ་ཐོན་སྔོན་ནས་ཨ་ནི་མང་ཚོགས་ལ་ཡང་སྐར་མ་45ཞིག་ད་ད་ལྟ་བར་དུ་ལ་དྭགས་ཁྱོན་ཡོངས་ལ་སྐོར་ར་བརྒྱབ་ཚར་བའི་རྗེས་ཀྱི་གནས་སྟངས་ག་རེ་རེད། དེ་ཚོ་ཆ་ཚང་ཅིག་འགྲེལ་བཤད་བརྒྱབ། ད་རྒྱ་ཆེ་ས་ནས་ད་ལོ་50་15འི་གི་བང་ཞིག་མ་འགྲིག་པ་ཡིན་ན། ད་ལྟའི་དཀའ་ངལ་མང་པོ་ཅིག་ས་ཆ་དང་འབྲེལ་བ་ཐོག་ནས་ཆགས་ཡོང་གི་འདུག་ད་འབྲོག་པ་ཚོ་གནས་མ་གནས་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་ཡོང་གི་འདུག་ཡང་གོ་སྐབས་འགའ་མང་པོ་ཞིག་འདུག་དཔེར་ན་ཉི་འོད་ཀྱི་Renewable Energy ཡིན་ན་སོ་ལར་བེད་སྤྱོད་བཏང་ཡ་སུ་རུ་དང་སྨན་རྩྭ་བཏབ་ས་གི་དེ་ཚོ་གནད་འགག་ཡོད་པ་དང་། དེ་ཚོ་ཚང་མ་ལོ་ད་ད་གིན་ཁྱེད་རང་ཚོ་མཁྱེན་ཡོད་པ་རེད། ང་ཚོ་དེ་བཅར་འདྲི་ཞུ་བའི་སྐབས་དེ་ཐོབ་སྒང་ལ་ང་ཚོ་མཇལ་ཁ་ཡ་སྙན་སེང་ཞུས་ཡོད་རེད། དེ་དུས་ཙམ་པ་སྐུ་མདུན་ལ་ཡ་སྙན་སེང་ཞུ་དགོས་ཡ་ཆ་ཚང་ཅིག་ཞུ་བ་ཡིན། ད་ལྷག་པར་དུ་ལ་དྭགས་མི་མང་ངོས་ནས་ཆོས་ཚོགས་རེད། དགོན་ཚོགས་རེད། དེ་ཚོའི་ངོས་ནས་ཧང་སང་བའི་སྣེ་ལེན་གཟབ་རྒྱས་ཞུ་ཡས་དེ་ཡང་ཁོང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡ་ད་ལས་ཀ་བྱེད་མཁན་མི་དང་པོ་དེ་ཡོང་དགོས་རེད་བྱས་བྱས། དེ་འདྲའི་གི་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དཔེ་མི་སྲིད་ཀྱི་ཆེ་མཐོང་ཆེན་པོ་གནང་བྱུང་། ཁྲི་ཟུར་རིན་པོ་ཆེ་གིས་དཔེ་མི་སྲིད་ཆེ་མཐོང་ཆེན་པོ་གནང་བྱུང་། ཆོས་ཚོགས་དང་དགོན་ཚོགས་ཚོས་ང་ཚོས་དཔེ་རེ་བ་མ་བརྒྱབ། ང་ཚོ་མི་ཁ་ཤས་ཅིག་སྐད་བཤད་རེད་བསམ་སྟེ་ཁོང་ཚོས་དཔེ་ཕེབས་བསུ་ཞུ། འཛོམས་ཡ་ཚོ་འཛོམས། ཨ་ནི་ཕ་གིའི་ཧི་མ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ནང་བཞིན་གྱི་ཕ་གིའི་ས་གནས་ཀྱི་MP་འཇམ་དབྱངས་ལགས་ཀྱིས་ཁོ་རང་ཡང་བོད་པའི་སློབ་གྲྭ་ཅིག་ནས་ཐོན་བཞག་རྒྱུ་རེད། དཔེ་མི་སྲིད་ཀྱི་ཐུགས་ཁུར་ཡག་པོ་བཞེས་གནང་གི་འདུག །DC་བྱས་པ་ཡིན། གསོ་བ་རིག་པ་བྱས་པ་ཡིན། དེ་ནས་ད་ལ་དྭགས་ཁོང་ཚོ་ད་Union Territory་ཆགས་ནས་ལོ་གཉིས་ཤིག་འགྲོ་གི་ཡོད་རེད། དེའི་གི་ཀའུན་སིལ་གྱི་ཆེར་མེན་དང་ཀའུན་སི་ལར་ཁ་ཤས་ཅིག་འདུག་བྱས་རྗེས་ཁོང་ཚོའི་གིས་ད་སྔོན་མ་ཡིན་ན་ང་ཚོ་བོད་པ་དང་ད་རྒྱ་གར་བར་དེ་ལ་དྭགས་པ་བར་དབྱེ་བ་ཕྱེ་དུས་ད་ང་ཚོ་རྦད་དེ་བུ་སྤུན་ནང་བཞིན་ཡིན། ལ་དྭགས་པ་ཚོ་ལ་ག་རེ་བྱེད་ཀྱི་ཡོད་པ་ནང་བཞིན་ཅིག་ང་ཚོ་བོད་པ་ལ་རོགས་བྱེད་ཀྱི་ཡིན། ད་མི་སེར་གྱི་ཐོབ་ཐང་མེད་པའི་སོང་ཙང་ཁག་ཅིག་ཡོང་ཡ་ཡོད་མ་རེད་མ་གཏོགས་ཅིག་གཞན་པ་འཛུགས་སྐྲུན་གྱི་ལས་གཞི་ཡིན་པ་ཡིན་ནའི་ད་ཨག་གླིང་ནས་བྱས་བྱས་ལམ་ཁ་རྒྱབ་ཡ་རེད། གློག་འཐེན་ཡ་རེད། ནང་གི་འཁྲིས་ལ་ཆུ་འཐེན་ཡ་རེད། དེ་འདྲའི་ལས་གཞི་ཚོ་ལ་དྭགས་Union Territory་རང་ནས་འགན་འཁྱེར་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་སའི་ཕོ་བྲང་ཞི་བའི་ཚལ་ལ་ཡིན་ནའི་ལིཕ་རྒྱག་ཡ་དང་དེ་ཚང་མ་ཁོ་རང་ཚོ་རང་དང་དུ་འགན་ལེན་བྱས་དེ་བྱེད་ཀྱི་འདུག་བྱས་ཙང་ང་ཚོ་མི་རིགས་གཅིག་པ་ཡིན་པ་དང་ད་རིག་གཞུང་གཅིག་པ་ཡིན་པ། རྒྱལ་ཁབ་མི་འདྲ་རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་གཅིག་པ་ཡིན་པའི་སོང་ཙང་ཧང་སང་ཡ་གི་འགན་ཡག་པོ་བཞེས་སོང་། ད་ག་ཝར་ནར་གཅིག་པོ་མཇལ་ཐུབ་མ་སོང་། ཁ་སང་ཏ་རིག་28་ཉིན་མོ་དེ་དབུས་ནས་བློན་ཆེན་གཞོན་པ་ཞིག་མར་ཕེབས་བྱས་ཐུགས་བྲེལ་ཚ་པོ་ཆགས་པ་མ་གཏོགས་ཅིག་གི་ས་གནས་དཔོན་རིགས་ཆ་ཚང་མཇལ་བ་ཡིན། ཨ་ནི་དཀའ་ལས་བརྒྱབ་པ་ཡིན། སྟབས་ཡག་ཅིག་ལ་ང་ཚོ་སུ་གཅིག་ན་ཡང་མ་སོང་། ཨ་ནི་ཅིག་གི་དབུགས་མ་བཏང་བ་དང་དེ་འདྲ་བྱས་ནས་ཁ་ཤས་ངལ་གསོ་བརྒྱབ་པ་རེད་ཟེར་གྱི་འདུག་སྟེ་ང་ཚོ་ངལ་གསོ་ཡང་མ་བརྒྱབ་པ་བྱས་བྱས་པའི་ཆ་ཚང་མགོ་ནས་མཇུག་བར་དུ། ཕལ་ཆེར་ཉིན་ལྟར་ཞོགས་ཀའི་ཆུ་ཚོད་8་པ་8་དང་ཕྱེད་ཀ་ནས་ཕྱིན་ནས་དགོང་དག་ཆུ་ཚོད་9་པ་10་པ་བར་དུ་འགག་འགྲོ་གི་འདུག་དེ་ཡིན་ཙང་མི་མང་ཚོ་ངོས་ནས་དགའ་པོ་བྱས་སོང་ལ། ཨ་ནི་ངའི་གཤིས་ཀ་ད་ག་རང་ཡིན། མི་མང་ལ་ཡང་མགོ་སྐོར་བཏང་ཡ་འདོད་པ་ཁྱོན་ནས་མེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཆ་ཚང་ཞུས་ཡིན། ལ་དྭགས་ཚོང་པ་ཚོ་ལ་ཡིན་པ་ཡིན་ནའི་གནས་སྟངས་ཆ་ཚང་ཅིག་ཞུས་བྱས། ཨ་ནི་ཁོ་རང་ཚོས་ཨོ་དེ་འདྲ་རེད་པས་ཟེར་ཡ་བཟོ་འདྲ་ཅིག་གནས་སྟངས་དེ་འདྲ་ཆགས་སོང་། ཨ་ནི་ངས་ཁས་ལེན་དེ་འདྲ་དམིགས་བསལ་ཡང་བྱེད་ཀྱི་མེད། ད་ལན་དེ་ང་རང་ཚོས་སློབ་སྦྱོང་སྦྱང་ཡ། མི་མང་ལ་རོགས་པ་བྱེད་པ་ལ་ཨ་ནི་མི་མང་གི་གནས་སྟངས་ག་རེ་ཡིན་མིན་དང་། མི་མང་གི་མངོན་འདོད་ག་རེ་ཡིན་མིན། མི་མང་གི་དགོས་མཁོ་ག་རེ་ཡིན་མིན་དེ་གས་དེ་རྟོག་ཞིབ་ཡག་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་ཁོ་རོགས་བྱེད་དགོས་ཀྱི་ཡོད་ནའི་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཕུགས་རྒྱང་ལྡན་པའི་གི་ཕུགས་འཕེར་ལྡན་པའི་གི་རོགས་བྱེད་ས་ཞིག་ཡོང་གི་རེད་ཡོང་གི་མ་རེད་ཟེར་དེ་ཚོ་མང་པོ་ཅིག་ལྟ་དགོས་ཀྱི་ཡོད་དུས། ད་རིང་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དེ་ནང་བཞིན་ཅིག་ད་ས་གནས་གཞན་པ་ཚང་མ་ལོག་ལ་ང་ཚོ་དེ་ཞིབ་ཚགས་ཤིག་བྱས་བྱས་མ་འོངས་པ་ལས་གཞི་ག་རེ་བསྒྲིགས་པ་ཡིན་ནའི་བྱེ་མ་ཆུ་བླུགས་མེད་པ་བྱས། གང་ཟག་རོགས་དངུལ་སྤྲད་མཁན་ཚོས་ཀྱིས་མིའི་ལུང་པ་གཞན་པའི་གི་ལས་ཀ་བྱས་བྱས་ཁྲལ་བརྒྱབ་ནས་ཡང་གཞུང་གིས་ཚུར་སྤྲད་ཀྱི་ཡོད་རེད། སྒེར་གྱི་ཡིན་ནའི་དེ་སྤྲད་ཀྱི་ཡོད་རེད། དེ་ཚོ་གྲངས་ཀ་འདི་ད་ང་ཚོ་བེད་སྤྱོད་ཚད་དང་ལྡན་པ་ཞིག་བཏང་དགོས་ཀྱི་རེད་མ་གཏོགས་དེ་གས་ཚང་མ་དཀོར་རེད་བ། དེ་ཡིན་ཙམ་པ་ལ་ཡང་ཨ་ནི་དེ་མང་ཚོགས་ངོས་ནས་འགྲེལ་བཤད་བརྒྱབ་དུས་ཙམ་པ་ལ་ཡང་ཁོ་ཚོ་དངོས་གནས་དྲང་གནས་དགའ་པོ་བྱེད་ཀྱི་འདུག་དགའ་པོ་བྱེད། ཨ་ནི་ད་ནང་བཞིན་དྲི་བ་ཡིན་པ་ཡིན་ནའི་ད་བསམ་བློ་ནང་ག་རེ་ཡོད་པ་དེ་དྲི་བ་རེད་བ། ཁོ་དེའི་སྤྱི་ཚོགས་ནང་ལ་གླེང་སློང་འདྲ་མི་འདྲ་ཡོང་གི་ཡོད་པ། ད་གང་ཅིའི་ཐོག་ནས་ད་དྲི་བ་མ་རྫོགས་བར་དུ་ས་གནས་གཅིག་ལ་བཞག་མེད། དེ་ཡིན་ཙམ་པ་མི་མང་ལ་འགན་འཁུར་བ་ཡིན། ལ་དྭགས་མི་མང་ལ་སྐད་བཤད་དེ་མཐའ་མ་དེ་ཨ་ནི་ད་མི་མང་གིས་འོས་འདེམས་བྱས་ནས་ཡར་སླེབས་ཡོང་དུས་ཙམ་པ་ལ་མི་མང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། རྩིས་རྒྱག་དགོས་ཀྱི་ཡོད་རེད། ལན་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་མི་མང་ལ་ཡར་ཨ་ནི་བཀའ་མོལ་འདུག་བྱས་ནས་ཞུས་པ་ཡིན། ཡག་ཐག་ཆོད་བྱུང་སོང་། ཨ་ནི་དེ་ནང་བཞིན་བྱས་ནས་ད་ང་ཚོ་རྒྱ་གར་རྒྱལ་ཡོངས་རེད། དེ་ནང་བཞིན་ཕྱི་རྒྱལ་བོད་རིགས་ཚོགས་པ་དང་དེ་ཚོ་ཚང་མ་ལ་རིམ་པས་རིམ་པས་འབྲེལ་བ་ཡོང་བསྡད་ཀྱི་རེད་ཅེས་ཞུ་ཡ་ཡིན། ལགས་སེ། ལགས་སེ། སྐུ་ངོ་ཐུགས་རྗེ་གནང་། ལགས་སོ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ལོ་2021་ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ནང་ལོགས་ལ་ཡང་བོད་མི་མང་ཚོགས་ཀྱིས་འོས་འདེམས་བྱུང་སྟེ། འདི་ལོ་སྤྱི་ཟླ་5་པའི་ཚེས་པ་27་ཉིན་མོ་དེ་ལ་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། རྩ་བའི་དུས་ཚོད་ཀྱི་རྐྱེན་པས་ད་རིང་གི་བཅར་འདྲི་ལས་རིམ་འདིའི་ཐོག་ལ་གནད་དོན་གལ་ཆེ་བ་ཁག་ཅིག་གི་ཐོག་ལ་མ་གཏོགས་གླེང་སློང་ཞུ་རྒྱུའི་གོ་སྐབས་བྱུང་མ་སོང་། ཡིན་ན་ཡང་ལས་དོན་མང་པོ་ཞིག་འགྲོ་དང་འགྲོ་མུས་རེད། མུ་མཐུད་ནས་ལས་ཡུན་རིང་ལ་སྐུ་ངོ་མཆོག་གི་ལས་དོན་གནང་ཕྱོགས་ཚང་མའི་ཐད་ལ་ཡང་ང་ཚོས་ནི་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡ་དང་བཅས། ད་རིང་བོད་ཀྱི་བརྙན་འཕྲིན་ལ་ཡང་ནི་བཅར་འདྲི་ཞུ་ཡ་གི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།